བྱེད་ཡ་སྙིང་རྗེ་ག་ཅིག་དེ། ཁྱི་ཚོགས་པ་ཞིག་དེ། ཁྱི་ཚོགས་པ་ཞིག་དེ་ཤ། ཨོ་ཚང་མ་ལོ་ལ་good morning། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་དེ་རིང་སློབ་གྲྭ་འགྲོ་ཡ་ཡ་སི་པོར་ཊི་དེ་ཞུ་ཡ་ཡ་འགྲོ་ཡ་ད་ར་མར་ཞུ་ཡ། ཁ་ནས་ད་ང་ཚོ་གཟའ་སྤེན་པ་ཁྱི་ད་གཟའ་སྤེན་པ་ཁྱི་དེ་ཨ་ནི་དེར་ད་ང་རང་ཚོ་ཟ་ཁང་ལ་ཡ་ཨ་ནི་གཅིག་གང་ལ་ད་དེ་རིང་གཟའ་སྤེན་པ་ཡིན་དུས་ཡ། ཞོགས་པ་ཞོགས་ཟ་ད་ཞོགས་ཇ་ཡོད་རེད་ད་ར་ཡ། མི་སླེབས་མ་སོང་ད་ཡ་ཁ་ཅིག་ན་ན་ད་གཅིག་གང་ལ་ང་ཨེ་འདི་གོ་ཡ་ལ། རྒྱ་གར་དེ་ཚོ་ད་དེ་རིང་ཉི་མ་རེ་ཡིན་ས་རེད་ཡ། པེ་ཤ་བཏང་ཡ་མེད་རྒྱུ་ཞིག་འདུག་ཡ་ད་ཁ་ལོ་རེད། པེ་ཤ་ཕྱི་ལ་བཏང་ཡ་ཡོད་མ་རེད་འགྲོ་ཞིག་ལས་ཞིག་འདུག་ད་ཁོ་རང་ཚོ་རྩི་སྲོལ་ཞིག་འདུག་ཡ་འོ་ནི་དེ་རིང་ཡིན་ས་རེད་དེ་བཞིན་ཡ། ལཀྵྨི་པུ་ཇ། པ་སངས་ཡིན་ལ་སྟེ་ལཀྵྨི་པུ་ཇ་ལ་དེ་རིང་ཡིན་ས་རེད་ཡ་ཁོ་ཚོ། ན་འོ་འདི་པེ་ཤ་ཕྱི་ལོགས་བཏང་ཡ་ཡོད་མ་རེད་འགྲོ་ལེགས་ད། འོ་འདི་ཡིན་ས་རེད་ཕལ་ཆེར་ཡ་སླེབས་མ་སོང་ད་རྒྱ་གར་ཅེས་མི་འདུག་དེ་རིང་ཡ་འདི་ནི་ཡ་འགྲོ་དུས་སྐབས་སུ་ང་ཚོ་ཡ་རུམ་གླ་ས་དེ་མ་ལྟ་ཡིན་པ། རུམ་གླ་ས་དེ་མ་ལྟ་དུས་སྐབས་སུ་མོ་ཊ་ཅེས་མཐོང་ཡ་མི་འདུག་ཡ། འོ་ནི་ཕལ་ཆེར་དེ་རིང་ཡིན་ས་རེད་ཡ་སླེབས་མ་སོང་དེ་རིང་ངས་ཉི་མ་ཉིན་གང་སླེབས་ཀྱི་སྡོད་མི་འདུག་ངས་རྣམ་པ་ཚོ་ལ་ལྟའོ་ར། ངས་རྣམ་པ་ཚོ་ལ་རྗེས་ལ་ལབ་ར། ཨ་ནི་ང་ཚོའི་གི་རྒྱབ་ལ་ད་ང་ད་ལྟ་དེ་ནེ་པཱལ་སླེབས་དེ་ལ་ནེ་པཱལ་ལ། ནེ་པཱལ་བོ་ད་ལ་ཡ་སྐོར་ར་རྒྱག་སླེབས་ཡིན་པ། ང་ཡི་སྐོར་ར་རྒྱག་འགྲོ་ཡིན། ད་ང་ནེ་པཱལ་ལ་སླེབས་ཡིན་རྣམ་པ་ཚོ་ད་ལྟ་ཡ་ད། ནེ་པཱལ་སླེབས་ད་ནེ་པཱལ་སླེབས་ཨ་ནི་ང་བོ་ད་སྐོར་ར་རྒྱག་འགྲོ་སོང་ཟེར་འོ་དེ་ད་ལྟ་ང་ཀེ་ཧྥེ་ཅིག་ལ་བསྡད་ཡོད་སྒང་ལ་ཡ་ཨ་ནི་སྒང་ནས་ཚང་མ་མཐོང་གི་རེད་ཡ་དེ་བོ་ད་ཚང་མ་མཐོང་གི་རེད། འོ་དེ་ཨ་ནི་ང་ཀེ་ཧྥེ་དེ་ལ་ཨ་ནི་ཀོ་ཧྥི་ཅིག་བཏུང་ཨ་ནི་རྗེས་ལ་ཨ་ནི་ང་སྐོར་ར་རྒྱག་འགྲོ་ཡིན་པ་སངས་སྐོར་ར་རྒྱག་འགྲོ་ཡིན་པས། པ་སངས་ཀྱིས་བོ་ད་སྐོར་ར་རྒྱག་ཡིན་ལ་འདི་རྒྱུ་ལ་ཨ་ནི་ང་ཡ་ཨ་ནི་གོ་སྐོར་ར་རྒྱག་ཡིན་ལ་ན། ག་རེ་པོ་ཏ་ལ་སྐོར་ར་རྒྱག་འགྲོ་ཡིན་ར་ཕོ་བྲང་པོ་ཏ་ལ་སྐོར་ར་ཞིག་རྒྱག་འགྲོ། ཅིག་སྐོར་ར་ཅིག་མ་རྒྱག་ན་ཡང་འགྲིག་གི་མི་འདུག་ཡ་ད་ལྟ་ང་ཡང་ཀོ་ཧྥི་བཏུང་བསྡད་ཡ་གང་ཅིག་ལ། དེ་རྣམ་པ་ཚོ་ཡག་པོ་བྱེད་ཀྱི་ཡོད་ཀྱི་རེད་རྣམ་པ་ཚོ་སྨོན་ལམ་ཡག་པོ་རྒྱག་རོགས་གྱིས། དེ་ནེ་པཱལ་སླེབས་བསྡད་འདུག་ད་ང་། ཨ་ནི། ད་འོ་འདི་རེད་ད་དེ་ཧ་རྩེད་མོ་རྩེ་འདི་ལོ་པྲེང་ཅིན་ཇས། ཨ་ནི་འདི་ང་རང་ཚོ་བ་ཅི་འདི་རེད་ཆང་ལ་སྦྱར་རྒྱུ་རེད་ད་དེ། རྩིག་པ་སྒང་ལ་སྦྱར་རྒྱུ་རེད་ཡོ་ཨ་ནི་རྣམ་པ་ཚོ་ལ་སྟོན་གོ་ལོ་དེ་སྐོར་ལོ་ཁ་ཡི་ལ་ན་ད་ང་ཚོ་སོ་ཕ་སྒང་ལ་ཡོ་ཨ་ནི་ཐེང་ཏིང་ཤོད་ཐེང་ཏིང་འདི་ངས་རང་ཚོ་ཨ་ཚི་རི་ཡོད་དུས་ཙ་ལ་ཉོས་ཡོད་པ། ཐེང་དཔེ་ཡག་པོ་འདུག་ཡ་ཡ་ཨ་ནི་འོ་འདི་ཡང་མི་ཁ་ཤས་ཡང་ཀ་སི་ཊ་མར་ཁ་ཤས་ལི་ད་དེ་དུས་ཅིག་ཕར་ཚུར་ཀྲོག་ཀྲོག་འགྲོ་ཆ་ར་ཡ་རང་རྒྱ་དེ་སྒོ་ནས་ཏིང་འགྲོ་ཆེ་བོ་འདུག་ཡ། འོ་འདི་ཡིན་ད་ལྟ་ཏིས་ཤིག་ལྟ་ངེས་ཀྱི་ཁ་ལོ་རེད། ང་རང་ཚོ་ཅིག་ཟ་ཁང་དེ་ཏིས་ཤིག་སྟོན་དགོས་བསམ་སོང་ཡ་ག་རེ་ག་རེ་ད་འགྱུར་བ་བཏང་ཡིན་མིན་ངས་རྣམ་པ་ཚོ་ཏིས་སྟོན་དགོས་བསམ་སོང་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ད་ང་ཚོ་ཕོ་བྲང་པོ་ཏ་ལ་དེ་བཅར་དོ་ཨ་འདི་ལ་ཁ་འདི་རེད་ག་རེ་པོ་ཏ་རེད་ར་ནེ་པཱལ་ག་ཆེན་རེད་ཕོ་བྲང་པོ་ཏ་ལ་ད། ག་ལེ་རྫིག་པོ་རེད། ཨ་འདི་སྒང་ལ་ཨ་ནི་ང་ཚོ་གི་ཟ་ཡ་བཏུང་ཡ་དང་དེ་འདི་ག་ཅིག་སྦྱར་ཤ་རེད། ཨ་འདི། ད་ང་ཚོ་སོ་ཕ་སྒང་ལ་ཡ་དེ་འདི་ངའི་ལ་ས་ཐེངས་ཨ་ཚི་རི་རི་ཙམ་ཉོས་ལ་ས་དཔེ་ཡག་པོ་འདུག་འདི་ཡ། གོང་གི་ཁེ་བོ་ཆེ་བཀྲུ་ཡ་ཡོད་རྒྱུ་ཆེ་ཨ་ནི་ལྗིད་ཁོག་མེད་རྒྱུ་ཆེ་དཔེ་ཡག་པོ་འདུག་དེ་ཨ་འདི་རུ་ངེད་ཀྱི་སེཊ་གསུམ་ཉོས་པ་སེཊ་གཅིག་དེ་སྟེང་དུ། སེཊ་གཉིས་དེ་སེཊ་གཅིག་དེ་སྟེང་དུ། ཨ་ནི་ངེད་ཀྱི་གཅིག་ཕ་ཇོ་སའིཌ་ལ་བཏིང་བཞག་ཡོད། དེ་ལ་བཏིང་བཞག་ཡོད་ཨ་ནི་སྟོན་གོ་ལོ། ཨ་ནི། ཨ་འདི་ལ་ཨ་ནི་ང་ཚོ་བོ་ཏ་སླེབས་བསྡད་རེད་ད་ང་ཚོ་ཡ་ཡ། སྤྱི་བཏང་གི་ང་ཚོ་ཡ་དེ་ལ་ཉོབ་རོ་བྱིས་ར་ད་ཨ་ནི་ང་ཚོ་ཚང་མ་ཡ་ཡ་ཁ་ཅིག་བ་རེད་བོ་ཏ་སྐོར་ར་རྒྱག་བསྡད་བ་ཐོག་ཡ། མིག་གི་སྐོར་ར་རྒྱག་བར་དེ་ལ། དེ་ད་ཨ་ནི་དེ་ལ་ཨ་ནི། བསྡད་ས་གཅིག་ཡོད་རེད། དེ་ལ་བསྡད་ས་གཅིག་ཡོད་རེད། ད། འོ་འགྲོ་ཆེ་རེད། ཨ་ནི་དེ། ཨ་ནི་གཅིག་དེ་ལ་བཏིང་བཞག་ཡོད་རེད་དེ། གཅིག་དེ་བཏིང་བཞག་ད། ད། ཨ་ནི་ད་ཕྱི་ལོགས་ལ་ན་ཨེ་འདི་རེད་ད་ང་ཚོ་གི་ཡ། ད་ལོ་དེ་ལ་ཡ་ཨ་བ་ཁ་དོ་བཏབ་ད་དེ་ཨ་བ་ཁ་དོ་གསུམ་བཏབ་ཡོད་གཅིག་གཉིས་གསུམ་བཏབ་ད། ད་འདི་ང་ཚོ་ཨ་ནི། ཏེས་ར་ཡ་ཡིན་ཅེ། ཅོ་ཅོ་ཅོ་ར་འོང་འདི་གི་ཏེས་སོ་ཨ་ནི་འདི་གསུམ་ཏེས་ར་ཨ་ནི་གསུམ་ཀ་དེ་ལ་བཏབ་བཞག་ཡོད། ཨ་ནི་འདི་མཉམ་དུ་ཨ་ནི་ང་ཚོ་གི་དེ། སྐྱུར་རྩེ་བཏབ་བཞག་ཡོད་དེ་ལ་སྐྱུར་རྩེ་འདི་ད་ལྟ་འདི་ངེད་ལ་ཨ་སྒྲོལ་མ་ལྷ་མོ་བཏབ་རོགས་བྱེད་ཟེར་ཡ་ཨ་དེ་སྒྲོལ་མ་ལྷ་མོ་གི་རྩ་སྤོས་དང་ཚང་མ་ཁྱེར་སླེབས་སོང་བཏབ་ཟེར་ཡ། འདི་ལ་ཡང་བཙོང་བཏབ་བཞག་རེད་སི་པིང་ཨོ་ནིན་བཏབ་བཞག་རེད་འདི་འབྲས་ཀྱི་བཏབ་སྐྱོར་རེད། འབྲས་ཡོད་འཇོག་ཚོ་དུ་ཡ། སི་པིང་ཨོ་ནིན་འདི་ག་ནས་རག་ལབ་ན་སོམ་དོན་རག་སྐྱོར་རེད། སོམ་དོན་ཡ་ཕ་ཡི་ལ་ཏི་སི་སྐྱེ་རྒྱུ་ཚང་མ་སྟེར་སྟེར་དེ་ལ་ནི་ཁྱིམ་ལས་འདེལ་བཙུགས་བཞག་ཡོད་རེད་ཡ། ང་ཚོ་ད་རང་ཚོ་ཁྱི་ཁྱི་ཕྲུག་ད་ད་པ་པ་རེད་ད་ད། ལུང་པ་ཧ་ཡ་འདི། འདི་འོ་མ་གཏོང་འདི། ཨ་ནི་འདི་ལ་ཡ་ང་ཚོ་གི་འདི་སྐྱེ་ཡོད་རེད་ཧ་རེ། ཀ་རི་པ་ཏ་སྐྱེ་ཡོད་རེད་འདི་ལ། དེ་ཤི་ད། འདི་མང་པོ་ཞིག་ད་འོ་འདི་ཀ་རི་པ་ཏ་རེད་ཡ། ཨ་ནི་འདི་རོ་རེད་ད་ད་རང་རེད་འདི་ཁྲམ་འདི་ལ་ཨ་ནི་ངེད་ཀྱི་འདི་ལ་ཡ་སྐྱུར་རྩེ་བཏབ་ཡོད་རེད། འདི་སའིཌ་འདི་ད་འདི་སའིཌ་འདི་སྐྱུར་རྩེ་རེད་འདི་ཡ་པུ་ཏི་ན་རེད། འོ་འགྲོ་ཆེ་རེད། ད་ང་ཚོ་ཅི་དེ་ག་རང་འགྲོ་རེད་ར། ཨ་ནི། ཨ་ནི་ཡ་ཡ། ཨ་ནི་ངའི་རྣམ་པ་ཚོ་ལ་ཨ་ནི་ཏིང་ཏིང་ཞུ་གོ། ཨ་ནི་ཡ་ཡ། ད་ད་རིང་ང་ཚོ་མ་ཤིན་ས་ད། ད་ད་རིང་ང་ཚོ་ཡ་ཡ། ཨ་ནི་སི་པོར་ཊི་དེ་འགྲོ་ཡ་རག་མ་སོང་། ད་ད་རིང་གཟའ་སྤེན་པ་ཁེལ་དུས་ཡ། ཨ་ནི་སི་པོར་ཊི་དེ་ལྟ་ཡ་རག་མ་སོང་། བྱས་ཙང་ལྟ་མཁན་དྲུག་དང་ཡ་སྐྱིད་པོ་དང་སྤུ་གུ་ཆུང་ཆུང་ཚོ་སྤྱི་བཏང་གི་ད་དམིགས་བསལ་གྱི་ང་ཚོ་སྤུ་གུ་ཆུང་ཆུང་ཚོ་རྩེད་མོ་རྩེ་ར་ཡོད་གྲོགས་དུ་ཡོད། ཡིན་མོ་ཡོད་ཤེས་དེ་གི་ཇེ་པི་རེ་འགྲོ་རྩེ་འགྲོ་ད་ཨ་ནི་ཅིག་དོ་ཡ་ས་ག་ཚོད་ཡིན་རྩེད་མོ་རྩེ་མང་པོ་དོ། དེ་འདི་ལྟ་ར་ཡོད་གྲོགས་ཆེན་པོ་རེད་ཡ། ཨ་ནི་འོན་ད་རིང་ལྟ་ཡ་རག་མ་སོང་ཡ། ད་ད་རིང་དེ་ད་མི་ཡོད་ན་མེད་ན་ད་བསྡད་རྒྱུ་རང་ར་ཡ་སོ་སོ། ཨ་ནི་ཡང་ད་རིང་སྒོ་རྒྱབ་དེ་བྱས་བྱས་ན་ཡང་ཡག་པོ་མི་འདུག་འོན་འདི་གི་ཡ་ང་ཚོ་གི་སྒྲིག་གཞི་པོ་ཡ་ཏག་ཏག་དེ་གི་ཡ། ཁ་ལ་ང་ཚོ་གཟའ་ལྷག་པ་ལ་གུང་སེང་རེད། ནེག་སི་གཟའ་དེ་མ་གུང་སེང་བཅད་ཁེ་ཡིན་མེད། ད་མ་འོངས་པ་ཡང་ང་ཚོ་དེ་ལ་ཨ་ནི། གོང་ས་མཆོག་ཨ་ནི་ག་རེ། སངས་རྒྱས་གོང་མ་རིན་པོ་ཆེ་ཁོང་ཕེབས་ན་ཨ་ནི་ང་ཚོ་ད་དེ་སྒོ་རྒྱག་འོ་ཐུག་གུ་རུ་མ་ཤེས་ཤེས་ད་ད་ཅི་ད་ང་ཚོ་སྒོ་རྒྱག་མེད་ཡོ། གཟའ་ལྷག་པ་བ་ཞིག་སྒོ་རྒྱག་མེད་ཡོ། ཨོ་དེ་ཡེ་ད་འདི་རོ་ཞིག་རེད། ད་ད་དེ་དེ་ད་ཆུ་ཚོད་ག་ཚོད་འདུག་ཆུ་ཚོད་9་དང་སྐར་མ་20་རེད་ཤི་ཡ། ད་རིང་ད་ཨེ་དེ་ད་མི་ཤེས་མི་འདུག་ཡ། ཨ་ནི་དེ་དེ་ཡོད། ཨོ་དེ་གི་ཨ་ནི་ཤེས་པ་དམིགས་བསལ་ད་ལས་འགྲོ་ཞིག་ཁེ་མི་འདུག་ཡ། ཇུ་ལ་ཡང་ཏིང་ཏིང་ཆོག་མ་རེད། ཡང་དེ། ད་དེ་ལ་དང་པོ་ཡ་ཀིམ་ཆི་ཟོས་སོ་ཨ་ལོང་རིགས་ཀྱི་ཡོ། དེ་ཀིམ་ཆི་དེ་འདི་ཡ་ཡ་སི་པན་ཡོད་རྒྱུ་རེད། སི་པན་ཡོད་རྒྱུ་དེ་ཁོང་ཚོ་ཟས་རེད་ཡ། ང་དེ་སི་པན་མེད་རྒྱུ་རེད། དེ་ང་ཟས་རེད། ཁ་ཡིན་ན་ན་རྐང་བཙུགས་ནས་ང་བེལ་ཀུ་པི་ནས་ཡ་སུ་མོ་ཁོང་ཚོ་ལ་ང་ཡིན་པ་དེ་ལ་རང་མི་འདུག་མེ་སོར་ལ་ཡ། དེ་ཟ་བ་རེད་ལ་ཀིམ་ཆི་ཡ་ཉ་ནི་ཟ་བ་རེད་ལ་སིན་ཕོ་བ་ལ་དེ་ཕན་གྱི་རེད་འགྲོ་ལ་ཁ་ཤས་ད་ཕོ་བ་གནོད་འགྲོ་ལེ་ད། ད་དེ་དེ་ཟ་ནི། ཨོ་ད་དེ། ཡེ་ཤེས་དེ་དེ་ད་དང་པོ། ད་རིང་ངའི་བི་ཌིའོ། ང་སྐད་ཆ་ལ་ཁོ་སྐད་ཆ་ངན་དེ་མ་ཁ་རབ་ཤོད། ང་ཡ་དང་པོ་ཀོན་ཊི་ནིའུ་བྱེད་ཐུབ་མ་སོང་། ཁ་ཅན་དང་པོ་ད་སི་པོར་ཊི་དེ་བྱེད་བྱེད་ས་ཡ་སི་པོར་ཊི་དེ་ར་མ་ར་བྱེད་ས། དེ་ནས་ནི་ང་ཡ་བི་ཌིའོ་ལེན་རང་མ་སོང་ཡ། ད་ད་ཞོགས་པ་དེ་ལ་རེད། ད་ད་དེ་ཆུ་ཚོད་ང་ཡ་ནམ་རྒྱུན་ན་ཆུ་ཚོད་6་དང་ཕྱེད་ཀ་ལ་ང་ཚོ་ཕ་ད་ཐོན་འགྲོ་གི་རེད་ཡ། ཆུ་ཚོད་7་པ་དེ་མ་ད་སླེབས་འགྲོ་གི་རེད། 7་པ་མ་ཟིན་7་པ་འགྲོ་ད་སླེབས་འགྲོ་གི་རང་ཚོ་ཟ་ཁང་ལ་ཡ། ད་རེས་ཆར་པ་ཞེ་ན་དཔེ་རྒྱག་དེ་ཆུ་ཚོད་7་དང་ཕྱེད་ཀ་ཡོད་ཙང་། ད་དུང་ཆར་པ་རྒྱག་དེ་ད་འགྲོ་ཡ་མི་འདུག་ཡ། ད་འོ་འདི་བཀག་སྟེ་ང་གཉིས་ཀ་བསྡད་སྡོད་ད། ད་བྷི་རེག་ཕ་སི་ད་ཚང་མ་ཡོད་རེད་ད་ར་ཡ། ཁ་ཅོར་ད་ཆར་པ་ཨེ་འདི་ཞེ་ན་ཚོ་རྒྱག་དེ་ངས་འགྲོ་འགྲོ་འགྲོ་ལེན་པ་འདྲེ་ཁ་ལས་དང་། ཆར་པ་དེ་འདི་ཞེ་ན་ཚོ་རྒྱག་དེ་ཤ་ག་འདི་འགྲོ་ཡ་བས་ལས། ངས་ལབ་ཡིན་པ་ཁོ་ལ་ཡ། ཆུ་ཚོད་ཨ་ནི་ཆར་པ་ཆེ་ཆེ་བར་དུ་སྒུག་བསྡད་ན་ཆུ་ཚོད་10་ཟིན་ན་ལེན་པ། ཨ་ནི་བྷི་རེག་ཕ་སི་བཙོང་ཨ་ནི། དྲི་བ་ཀུ་རེ་ཁོ་ལ་ཡོད་འཇོག་ད་ཨ་ནི་པ་ད་ཚང་མ་བརྩིས་ཚར་ད་ད་ར་དང་པོ་དགོང་དག་ཉོ་ཨ་ཅེར་གི། ད་བྱས་མི་འདུག་ཆར་པ་བྱས་མི་འདུག་དུས་གཅིག་ལ་ནི་ཆར་པ་རྒྱག་རོགས་བྱེད་མི་འདུག་དུས་གཅིག་ལ་ནི་ཆར་པ་ཆེ་རོགས་བྱེད་མི་རྣམ་རྟོག་ལངས་ཡོང་ཤོད་ད། ད་ཁ་ཅིག་ད་ད་དེ་དེ་ད་ཧ་རེ་ནི་ཡ། དེ་ངས་ལ་ཡུ་ཊུབ་ལྟ་བསྡད་པ་དང་པོ་སི་པོར་ཊི་ལྟ་ཡ་རག་ཡོད་མ་ར་ནི་ཡོང་དེ། ཨ་ནི་ད་རིང་ང་ཨ་ནི་སི་པོར་ཊི་དེ་ག་ཅིག་ལྟ་བསྡད་བསྡད་པ། བསྟན་གཅིག་བི་ལོག་ག་ཅིག་ལྟ་བསྡད་དེ། བྲོ་བ་ཡོད་ཆེན་པོ་བྱུང་སོང་། དེ་ཡང་ང་མཉམ་དུ་རུབ་རྒྱག་ནས་ཁོ་ལྟ་བསྡད་པ་བྲོ་བ་རེད་ཤག་ཨོ་འདྲ་ཞིག་རེད། ད་ད་དེ་ཆར་པ་ཆེ་ཆར་པ་ཆེ་དགོས་འདི་དེ་ད་ཆར་པ་ཆེ། अगर सांप इस तरह से सिर उठाकर आपका पीछा करेगा तो आप क्या करोगे? ये जानने से पहले हमें ये जानना जरूरी है कि सांप सिर उठाकर ऐसे भाग ལ་ལ་བཀྲ་ཤིས་བདེ་ལེགས་ད། ངས་ཀེམ་ར་རིས་སོ་དུས་པ། ཨ་ནི་ད་ད་རིང་ཡ་ཡ། ང་ལ་ཝེ་སི་སའིཌ་ནས་ཅ་ལག་སླེབས་སོང་དེ། དེ་ངས་ཁོ་རང་ང་ཡིན་ད་ཡ། ངས་མིན་ཟེར་ད་ཧ་ལོ་ཧབ་ཏ་གཅིག་གི་ནང་ལ་སླེབས་སོང་། ཨ་ནི་འདི་གྲོགས་པོ་སླེབས་སོང་ཡ། འདི་ང་སྒུག་བསྡད་འདི་ལ་ཡོད་ངམ་ཟེར་ད་ངས་ཏག་ཏག་སླེབས་འདུག་མི་འདུག་ངས་རྣམ་པ་ཚོ་ལ་སྟོན་དགོས་ར། ག་རེ་མངགས་འདུག་མི་འདུག་ངས་རྣམ་པ་ཚོ་ལ་སྟོན་དགོས། ཨ་ནི། ངས་ད་ང་ཡ་ཡ་དེ་ག་རེ་མངགས་ཡིན་ལབ་ན། ཧིལ་གཅིག་མངགས་ཡོད། ཧིལ་གཅིག་མངགས་ཡིན། བེ་ལི་ཤུ་སི་ཊེབ་འགྲོ་ཡ། ཨ་འདི་ཞིག་མངགས་ཡིན་ལ་ཡ། མོ་དེ་ཡག་པོ་དང་གོས་ཐུང་དང་ཨ་ནི་ཕྱུ་པ་འགྲོ་དང་ག་རེ་གང་ལ་ཁྱེར་ན་སྙིང་རྗེ་མོ་ར་ཞིག་འདུག་ཡ། སྙིང་རྗེ་མོ་མཐོང་སོང་ཡ། འོ་འདི་ང་དེ་ནས་ནི་མངགས་ཡིན་ར། ཝེ་སི་སའིཌ་ཝེ་སི་སའིཌ་ག་ཅི་ཡ། ཅི་ད་ང་དེ་ངེད་ལ་ང་བེད་སྤྱོད་བྱེད་ཉེ་ཡོད་ཡ། ཧིལ་ཟུག་པ་ཡག་པོ་ཡིན་ར་ཡ། རྒྱུ་ཆ་ཚོ་ཡག་ཆེ་ཧོ་ཡ། སོ་ཀེམ་ར་བཞག་ས་ར། རྒྱུ་ཆ་ཚོ་ཡག་ཆེ་ཡ། འོ་འདི་ཡ་ཡ། འདི་ངེད་ལ་ངེད་ཀྱི་ཁ་ལོ་རེད། ཝེ་སི་སའིཌ་ཁོ་རང་འགྲོ་དུས་སྐབས་སུ་ཡ་ཏིས་གོང་ཆེ་འདུག་སྒོར་མོ་1500་འདི་འགྲོ་རེད་ཤག 1500་ནས་ཡར་འདབ་འགྲོ་རེད་ཤག་ཧིལ་ཚོ་ལ་ཡ། 1500 1700་འདི་འགྲོ། ང་དེ་ལ་ཡ་1300་ལ་རག་སོང་། 1300་ལ་རག་སོང་ཡ། ངས་རྣམ་པ་ཚོར་སྟོན་གོ་ལ། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། དེ་ང་ཧིལ་སྟོན་ཡིན། རྣམ་པ་ཚོ་ཡག་པོ་གཟིགས་རོགས་གནང་། གལ་སྲིད་གནང་འདུག་ན་ཡང་རྣམ་པ་ཚོ་ཡང་ཁོ་རང་ཁྱེད་རང་ཚོ་ཡང་ཉོས་ན་ཡང་འགྲིག་གོ་རེད། ཝེ་སི་སའིཌ་ཡ། ཨན་བོག་སི། ད་སའིཛ་ཏག་ཏག་སླེབས་ཤག་ནམ་རྒྱུན་ན་ང་རྒྱུ་ཡོད་ཡ། 36་ང་ཡོད་ཡ། ད་དེ་རིང་ངས་37་ང་ཤེས་པ་ཇུ་ད་ཏེ་ཏེ་རེད་ད་ཡ། ཁོང་གིས་37་ཏག་ཏག་ཡོད་ན་ད་ང་ག་ལ་ཏག་ཏག་མེད་ན་ཡང་། ཤུགས་རྒྱབ་ཡག་པོ་ཡོད། ཡག་པོ་ད་ལས་ཡིན། ཀོ་ལི་ཊི་ཡག་པོ་རེད། ནག་པོ་རེད། ནག་པོ་མ། མ་རུན་མདོག་ནག་སོང་ན། ནག་པོ་མ། ནག་པོ་ཁོ་ཡིན་ནས་འདུག་ད། དེ། ཀོ་ལི་ཊི་དེ་དཔེ་ཡག་པོ་རེད། རེག་སིན་ག་ཅི་རེད་ཤག་དེ། ད་ང་གྱོན་བལྟས་རེད་ཡོད། སའི་ཛི་ཏག་ཏག་རེད་དུ་མིན་བལྟས་རེད་ཤིན་ཏུ་རེད། ད་ཧང་མ་སི། ད་ང་གྱོན་བལྟས་ཡིན། རྣམ་པ་ཚོ་ལ་སྟོན་གོ། གྱོན་ཚར་རྗེས་ལ་སྟོན་གོ། ཏག་ཏག་རེད་དུ་མིན་བལྟ་གོ། ལ་དང་། རྒྱུ་ཅན་དེ་ཡག་པོ་རེད། ནང་ལོགས་དེ་ལ། འདི་ཡག་པོ། འདི་སྐད་ཤེས་ན་སོང་གན་དེ་མར་ཧའོ་ཡ་དེ། འདི་ཡག་པོ། འདི་ཡ་ཞིག་རེད་ད། ལུ་ན་བྷ་ལུ་བ་ཞིག་རེད། བོད་སྙིང་རྗེ་མོ། ད་གྱོན་བསྟན་ད་གྱོན་རྣམ་པ་ཚོ་ཏག་ཏག་རེད་དུ་མིན་སྟོན་གོ། ཏག་ཏག་རེད་ཤག་འདི་དེའུ། ཨ་ཇིན་མོ་སོང་དང་གོར་གྱི་ན་ཞིག་ཆུ་ཁྱེར་བར་ཆུ་ཁྱེར་བར། ཆུ་ཁྱེར་བར་འོ་འདིར། གནམ་གཤིས་དེ་གང་འདུག་བར་གོ་རུ་བ་འདི་མ་དེ་སུ་དེ། མོ་ངས་ཆུ་ཚང་མ་རོ་ལ། འདི་ཁ་ཅིག་ལག་བས། ཁ་ཅིག་མ་སྐམ་ནས། འདི་ཁར་ས། ཆུ་ཐིགས་པ་ཁྱེར་བར་དགའ་བར། ཆ་བ་ཐིགས་པ་འདི་རྒྱ་ར་དགའ་ཡང་ལས་ཆིག་ལ། དེ་མ་ཧ་རབ། ཨོ་ད་དེ། གཞས་ཅིག་བཟོ་ག་ལེན་དར་ཆ་བ་འདི་རྒྱ་དེ་ཤི་ད་དུ་བ་བུ་རེ་ཉོ་ལེ་ཤི། ད་རྒྱ་ར་མ་སོ་ཕྱི་ལོ་ལ་ང་ཚོ་དེ་རྐང་བཙུགས་མཆོད་རྟེན་ལེན་པ། དྲག་ག་མི་འདུག་དེ་ཀེམ་ར་མེན། ད་རིང་ཀེམ་ར་མེན་རེད་ད། ཡ་ཡ། ད་དེ་ཆར་པ་གིས་བཏང་གི་མི་འདུག་ད་ནང་ལ་བཏང་གི་མི་འདུག་ལས་ཀ་བཟོས་ད་མེ་ག་པར་རྒྱབ་པ་ཨེ་ས་ལག་པ་ཉི་མ་ཉིན་གང་ཆར་པ། ཨ་ནི་གཞས་འཁྲབ་ནས་ཆ་རག་མ་སོང་། ཆར་པ་གིས་ལ་གཞས་ཆ་ག་འཁྲབ་ཡིན་མི་འདུག་ད་འདི་སི་ད། ཨ་བུ་རུ་ཏ་ར་ཆར་པ། कुत्ता कैसा सो के बैठा है, बाप रे, देख कितना कितना, देख। लांगा के अंदर सो के बैठा है। ཧིན་དི་གི་སྐད་དེ་ཞིག་པ་ཅིག་ལ་ང་གི་ནང་ལོ་ཉལ་དེ་ཤ་ད་ད་ད་མི་ཤེས། ད་ལོ་དེ་ད་དེ། ཁྱི་ཚང་མ་ག་དེ་ཉལ་དེ་ཤ་ད། མི་ཤེས་རྒྱ་ཉལ། ཕ་ཡི་ཉལ་དེ་ད་ད་ད། དེ། དེ། གནམ་གཤིས་ད་ད་སྨྱོན་པ་རེད་ལེ། གཞིས་ཆགས་གནམ་གཤིས་ད་ད། ལོ། ཁྱེད་རང་། Ton ton ton, नया यूट्यूबर, नया यूट्यूबर आ गया। देखना। अभी बोलो, यूट्यूब का नाम क्या है? मिस्टर कलमेश 07। आवाज से बोलो। मिस्टर कलमेश 07। मिस्टर कलमेश 07 को ཨ་ནི सब्सक्राइब कर देना। ओ ना, क्या बोलते हैं, कलमेश को ना, वो नहीं है, क्या बोलते हैं, आवाज़ नहीं है ना, खाना नहीं खाया ना, खाना ज़्यादा नहीं खाते हैं ना, इसलिए तो आवाज़ नहीं आते हैं इसको। फिर खाना ज़्यादा खाएंगे तो आवाज़ आएगा ना। बहुत कमज़ोर है, फिर भी बोलते हैं हम मोटा हो गया, मोटा हो गया बोलते हैं ना। नहीं, अरे हमारा सब्सक्राइबर लोग प्लीज़ इसको भी सपोर्ट करना, इसको भी सब्सक्राइब करना, लाइक कीजिए, कमेंट कीजिए, है ना, शेयर कीजिए, है ना? कीजिए, पूरा कीजिए। पूरा कर दो, वो बहुत कोशिश कर रहे हैं। फिर आप लोग सपोर्ट करने की वजह से नहीं वो क्या आगे बढ़ सके, है ना, इसलिए तो आप लोग सपोर्ट कर दो प्लीज़। थोड़ा सा आवाज़ कम करो प्लीज़, हमारा कॉपीराइट आ जाएगा। གཞས་བཏང་ཤག་ཤག་ཡང་ཀོ་པི་རའིཊ་ཆགས་ན་ཚར་ར་འོང་དེ། ཨ་ནི། འོ་དེ་ཀལ་མེཤ་ཁོ་ལ་ཨ་ནི་སཔོར་ཊི་བྱེད་རོགས་གྱིས་ལབ་ར། ང་ཚོ་དེ་ལས་ཀ་བྱེད་རོགས་མཉམ་དུ་རེད་ར། རེད་མ་རེད། हम लोग, हम दोनों काम साथ में करते हैं। पहले हम जूस नहीं बनाने आते, इसने हमको सिखाया जूस ऐसा बनाना है, ऐसा बनाने करके, है ना। अभी जूस पूरा बना सकते हैं इसकी वजह से, है ना। और ऐसा ही है, नहीं, ऐसे ही अभी ऐसा ही बैठा है दिन में तो। आजकल तो कस्टमर थोड़ा सा कम है ना, कम है ना? कम है। बहुत कम है अभी। यानी इनको तो वॉलीबॉल खेलने जाता है 5 बजे में वॉलीबॉल खेलने जाता है। फिर है ना, वॉलीबॉल नहीं खेलने का मौका नहीं मिलता है, क्योंकि है ना, वो लोग पूरा नेट पूरा निकलता है, बोलता है ना। हाँ, अभी क्रिकेट। अभी क्रिकेट है बोला। क्रिकेट, ये क्या बोलते हैं? सीखेंगे बोलते हैं। अच्छा। तो क्रिकेट जंक्शन करेगा बोला है ना? तो जंक्शन जाएगा? देखेंगे। ཨོ། ཨོ་ད་ཡིན་ལ་སྟ་སྙིང་རྗེ། ཡ་ཡ། ད་ཁོ་འགྲོ་འགྲོ་རེད་ཡ། ཁོ་བས་འགྲོ་འགྲོ་རེད། མོན་གྷོ་ད་འགྲོ་འགྲོ་རེད་ལ། अभी जाएगा हम मोनगढ़ में बाजार। क्या करने जाएगा? खेती का काम करने जाएगा बोले हो। खेती का काम करने जाएगा। तो इतना कमजोर है, फिर भी खेती का काम जाएगा। तो डेढ़ चिगला तिशा। क्या? क्या मिस्टर कलमेश का चैनल है क्या? हाँ, मेरा चैनल है। आपका चैनल है? हाँ, मिस्टर कलमेश को बोलते हैं चैनल ब्लॉक करो, ब्लॉक करो, ब्लॉक नहीं करते है ना? अभी हम करेंगे ब्लॉक। हाँ, अभी करेगा। अभी हम करेंगे ना ब्लॉक। ब्लॉक करना है, ठीक है। अभी करेंगे। हाँ, बाद में पैसा मिलेगा ना, हम दोनों आधा आधा है ना। ओ, हम दोनों आधा आधा करेंगे। हाँ, सच में? हाँ, हाँ। झूठ, झूठ है। सच चेहरे को देखो रे। बाद में आप बड़ा यूट्यूबर बनेगा ना, तो हमको वो कर देगा, यमे कर देगा, है ना? बाद में बोलेगा, बाद में बोलेगा, नहीं, मोनगढ़ को यूट्यूबर, आप बड़ा बड़ा यूट्यूबर इंदौर से मिस्टर कलमेश है बोलेगा ना, ये कौन है? हम अच्छा में बोलेगा ना, ये कौन है? हम पता नहीं, ऐसा बोलेगा तो। हम ऐसा नहीं बोलते हैं। ओ, कुछ तो गड़बड़ है भाई। हम ऐसा तो देखने से तो ऐसा नहीं लग रहा है भाई। छपरी। ऐसा नहीं करना चाहिए, माने, या बहुत, ये लड़का बहुत अच्छा है, अभी सिंगल है, जो इसको पसंद आएगा तो इसको भी। पहले एक लड़की था, ब्रेकअप हो गया, बात छोड़ दिया। ब्रेकअप हो गया ना, कितना दिन है, नेटवर्क गुम हो गया? 2 दिन। बाप रे, नेटवर्क बहुत गुम हो जाता है, क्योंकि ना गर्लफ्रेंड की वजह से। बाप रे बाप, क्या यार, छपरी। ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་